དེ་ནས་སྔ་མའི་བཞི་དེ་ལས་འདི་ལ་ལོངས་སྤྱོད་གསུམ་མི་དགའ་བྱས། ད་འདི་འདྲའི་གཅིག་གི་སྟེང་ནས་བྱང་ཆུབ་སེམས་དཔའི་ཟས། སྤྱོད་ལམ་དྲན་ཤེས་ཉེ་དུ་ལ་སོགས་པའི་སྤྱོད་ལམ་ད་ག་ནང་བཞིན་གྱི་གཅིག་ཡོ་བྱད་ལོངས་སྤྱོད་ག་འདྲ་ཅིག་དང་ག་འདྲ་ཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཐོག་ནས་ཀུན་ནས་བསླངས་ཅིག་ཕྱིན་པ་ཡིན་ན། ཐོག་མར་མར་འགོ་བཙུགས་ནས་སྦྱངས་ཡོང་པའི་ཁ་ཐུག་དེ་དཀའ་ལས་རེ་ཞིག་ཏོག་ཙམ་ཡོད་ཀྱི་རེད་དེ། གང་ཚེ་འདྲ་གོམས་སོང་ན་ད་དེ་ལ་དཀའ་ལས་ཁྱོན་ནས་ཡོད་མ་རེད་གསུངས་པ་རེད། གོམས་པའི་དབང་གིས། ད་ནི་ངས་ད་གིན་ཞུས་ཡིན་པ། ང་ཁྲུས་རྒྱག་གི་ཡོད། ང་དཔེ་ཁྲིད་ལ་འགྲོ་གི་ཡོད། ང་ན་གི་རེད། ང་ཚ་གི་རེད་ཟེར། ད་ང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 ་བྱས་བྱས། ཕྱི་ནས་ལ་ཐམས་ཅད་ལ་ཐམས་ཅད་ལ་ཐམས་ཅད་ལ་གང་ག་ངའི་ཆེད་དུ་བྱས་དུས་ལ་ད་དཀའ་ལས་ཁྱོན་ནས་མི་འདུག་ག་ག་རེ་ཟེར་འདུག་གོམས་ལམ་ལ་ཕྱིན་པ་རེད་པ། གོམས་འདྲིས་ལ་ཕྱིན་པ་རེད་པ། ཆ་ཚང་ང་རའི་དོན་དག་ལ་ཚུར་འཁྱེར་ཡོང་དུས་ལ་ད་དཀའ་ངལ་ག་གེ་གཅིག་ཡོད་མ་རེད། དཔེ་འབད་མེད་ལྷུན་གྲུབ་འདྲ་པོ་ཆགས་འདུག་ད། ད་གཞན་གྱི་ཆེད་དུ་ཕར་གོམས་ཡིན་ན་གང་ཚང་ཞིག་ནས་ཆ་ཚང་གཞན་གྱི་ཆེད་དུ་ཕར་འཁྱེར་འགྲོ་ཅིག་ད་དེ་ལས་དཀའ་ངལ་ཁྱོན་ནས་མེད་དུ་ཅིག་གོམས་པའི་དབང་གིས་ཡོང་རྒྱུ་ཡོད་རེད་ཞེས་གསུངས་མི་དགའ། གཅིག་བྱས་ན་ལོ་འདི་ནང་ལ་ཡོང་ཚོད་རེད། གཅིག་བྱས་ན་ལོ་རྗེས་མ། གཅིག་བྱས་ན་ཟླ་བ་རྗེས་མ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན། རྗེ་རིན་པོ་ཆེ་གིས་དང་པོ་དཀའ་སྲིད་པ་ཅིག་ཡིན་པ་ནི་ལས་གོམས་ཡོང་དུས་ནི་ད་ཚོད་ཙམ་ན་ཤིན་ཏུ་སླ་བ་ཅིག་ད། འོ་ཨ་ནི་སོ་སོས་བསམ་བློ་བཏང་དུས་ད་ལྟ་འདི་པོ་ཞེ་པོ་ཅིག་ཡོང་གི་རེད། དུས་ཚོད་ཞེ་པོ་ཅིག་འགོར་གི་རེད་བསམ་བྱུང་། འོ་དེ་འོ་བྱུང་། དེ་འདྲའི་རང་དཀའ་ལས་མ་བྱུང་། ད་ང་རང་ཁ་སང་ཉིན་ལ་བལྟས་ཚེ་ཡང་ལྟ་ཡག་དེ་ཤུགས་ཆེ་དེ་ཁུལ་སོང་བར་དེ་ཚོ་རང་དཀའ་ལས་མ་བྱུང་། འོ་བྱུང་སོང་ཟེར་ཅིག་ད་ཞུ་བ་ཉམས་མྱོང་དེ་ལས་ཡིན་དུས་ད་འོ་དེ་འདྲ་སོར་ཆགས་འགྲོ་ཡག་ཟེར་ཅིག་ད་ལས་སླ་པོ་བསམ་བློ་བཏང་དུས་ད་ནི་གང་ཚོད་ནས་ཅིག་ནར་འགྲོ་དུས་ད་ནི་ཞེ་པོ་ཅིག་ནར་འགྲོ་ཡག་སོང་རེད། ད་དེ་དེ་ཚོ་འགོར་གི་རེད་བསམ་མ་བྱུང་། ཨ་མོ་ད་དེ་ཅིག་འགོར་སོང་ཕྱིན། དེ་འདྲའི་ཡང་ཡོང་བསྡད་ཀྱི་རེད་པ། ཚོད་དཔག་དེ་མ་ཐིག་པའི་སོ་གཅིག་བྱས་བྱས། ད་དོ་དོ་ཏོག་ཏོག་གང་དང་། གོམས་འདྲིས་གཅིག་དང་དེ་ལ་དགའ་སྣང་གཅིག་དང་དེ་ལ་སྤྲོ་སྣང་གཅིག་ཡོད་པ་ཡིན་ན་ནི་དུས་ཚོད་རིང་ཐུང་དེ་ག་གེ་གནད་འགག་མ་རེད་ད། དུས་ཚོད་རིང་ཐུང་གནད་འགག་ག་གེ་ཅིག་མ་རེད་ད། སྤྲོ་སྣང་ཡོད་ན་ད་སྤྲོ་སྣང་མེད་ཚར་བ་ཞིག་ཡོད་ན་དུས་ཚོད་རིང་ཐུང་དེ་གནད་འགག་རེད། ཁྱུག་ཙི་ཅིག་ཅིག་ད་བྱུང་ན་ལས་དཔེ་དུས་ཚོད་རིང་པོ་ཞེ་པོ་ཤར་དུས་ཨ། ད་དེ་ལ་དབྱིངས་གཅིག་བྱས་བྱས་སྤྲོ་སྣང་བལྟས་ཟིན་ན་དུས་ཚོད་རིང་པོ་ག་ཚད་བསྐོར་ནས་ལས་ད་ཡག་གི་ཡོད་པའི་བཟོ་ཆགས་སོང་། ཨ་མོ་ད་དེ་ལབ་དུས་དེ་ལ་གཏོང་ད་དེ་གའི་བསམ་བློ་གཏོང་ཤོག་འོ་ཟེར་ནས། ལེགས་སྤྱད་ཐབས་ལ་བརྩམ་པར་བྱ། ཐམས་ཅད་ཐབས་ལ་ཚུལ་རིག་སྦྱང་བྱེད། དེ་ལྟར་སླ་བའི་གཞི་འདི་ལ་དེ་ཡི་ལོངས་སྤྱོད་གསུམ་མི་དགའ། ད་ལོངས་སྤྱོད་དེ་ལས་སླ་པོ་ཞེ་དྲག་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་སྟེང་ནས་ཡང་ད་ལོངས་སྤྱོད་རྒྱས་སྟངས་ཐབས་ཤེས། དཔེར་ན་ངས་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཀུན་ནས་བསླངས་བྱས། དེ་རིང་ལག་པ་ནང་ལ་ཡང་ཁྲི་10་ཙམ་ཤོར་བའི་ཁྲི་20་ཙམ་ཤོར་བའི་དེ་གའི་གང་ག་གཞན་དག་ལ་ཕར་བཏང་བཞག་པ་ན་འཕྲོ་བརླག་ཁྱོན་ནས་ཕྱིན་ཐུབ་མ་རེད། དེ་ཡང་སྤེལ་བ་ཕྱིན་པར་སྲུང་སྐྱོབ་བྱེད་པ་ཕྱིན། ཕྱོགས་གཅིག་ནས་སྦྱིན་པ་རེད། གཉིས་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་ཆེན་དུ་དང་གཞུག་གུ་ཁྲི་100་200་ད་དེ་གང་ལ་ཡང་འཛག་འགྲོ་གི་ཡོད་རེད་པ། ད་རང་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས་ཕར་བཏང་མིན་ན་ལྡོག་སྐྱོན་ལྡོག་ན་རང་རེད་མ་གཏོགས་ཅིག་ག་གེ་ཅི་ཡོད་མ་རེད། ད་ལྟའི་དངོས་པོ་དེ་གས་མེད་པ་ཆགས་རེད་ལ་ཕྱིས་འབྱུང་ལས་འབྲས་བུ་རྣམ་སྨིན་ཆེན་པོ་དེ་ནི་སྨིན་རྒྱུ་མ་རེད། རྣམ་སྨིན་གྱི་ཆ་ནས་དཔེ་ཆུང་ཆུང་ཞེ་པོ་ཅིག་ཉུང་ངུ་ཞེ་པོ་བཏང་སོང་ང་། སྲུང་ཐུབ་ཐུབ་མ་བདག་པོ་རྒྱག་མ་ཐུབ་པ་རེད་ད། འོ་ད་དེ་རེད་ཕྱིན། ང་ཚོ་སྐྱེ་བ་གཅིག་གི་གནས་ཚུལ་མིན་པ། སྐྱེ་བ་གཉིས་ཀྱི་གནས་ཚུལ་མིན་པ། ད་སྐྱེ་བ་མང་པོའི་གནས་ཚུལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་པ། འོ་དེ་རེད་ད། ད་འདི་ལོངས་སྤྱོད་སྲུང་བ་དེ་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཀུན་ནས་བསླངས་བྱས། ཨ་ནི་བཟའ་བཏུང་ལ་སོགས་པ་ལོངས་སྤྱོད་དེ་ག་ལ་ཡ་ད་ང་ཚོ་ལོངས་སྤྱོད་བྱ། ལོངས་སྤྱོད་སྲུང་སྟངས་གོ་དོན་དུ་འོ་དེར་འདུག་ག་ཡི་གེ་གཅིག་འབྲི་མེ་མདའ་འཁྱེར་བྱས། ཨ་ནི་ཁང་པ་བརྒྱབ་བྱས་དེ་ནང་ལ་ཡར་བླུགས་བྱས། ཨ་ནི་ལྟོ་རྒྱང་འཛིན་ཡོ་བྱད་འདྲ་འདྲ་མ་འདྲ། ཚོད་འཛིན་ཡོ་བྱད་འདྲ་འདྲ་མ་འདྲ་བཙུགས་བྱས་དེ་འདྲའི་གི་ཐོག་ནས་སྲུང་ཐུབ་ཡག་སོགས་དེ་མ་རེད། ད་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཀུན་ནས་བསླངས་ཏེ་ཨ་ནི་ལོངས་སྤྱོད་ག་འདྲ་བྱས་ནས་ལོ་ཏོག་ཆེ་ཤོས། ད་བྱས་ན་ཐབས་མཁས་དེ་ཞེ་པོ་ཅིག་རེད་འདུག་ལོངས་སྤྱོད་མ་བྱེད་ཁྱོན་ནས་བྱེད་ཀྱི་ཡོད་མ་རེད་པ། གསུང་གི་ཡོད་མ་རེད་པ། ད་དེ་གཅིག་བྱས། ད་འདི་ནས་མར་དགེ་བ་གསུངས་པ་དེ་རེད། རང་དོན་རྣམ་སྨིན་སེམས་སྤངས་པས་དགེ་བ་ཀུན་ཏུ་བསྲུང་བར་འགྱུར། ད་ང་ཚོ་དགེ་བ་ག་འདྲས་དཔེར་ན་སྦྱིན་པ་བཏང་པ་ཆ་མཚོན་པ་ན་ལས་ཕ་གི་ལ་མཐའ་གཅིག་ཏུ་ཕན་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་བྱས། ད་སྦྱིན་པ་འདྲ་བཏང་པ་ལ་བརྟེན་ནས་རྣམ་སྨིན་འདྲ་ཞིག་ཡོད་རེད། རྣམ་སྨིན་དེ་ང་རང་ལ་འདྲ་འདྲ་ཕན་པ་བཟོ་བསམ་བསམ་གྱི་རྣམ་སྨིན་ལ་སྲེད་པའི་དབང་གིས། སྦྱིན་པ་བཏང་ཤོག་བཟོ་འདྲ་དང་ཚུལ་ཁྲིམས་སྲུང་ཤོག་བཟོ་འདྲ་དང་། ཏིང་ངེ་འཛིན་སྒོམ་ཤོག་བཟོ་དེ་འདྲ་ཁྱོན་ནས་མེད་པ་བྱས། ཅི་སྟེ་ཉེས་དམིགས་སྦྱིན་པ་བཏང་པ་ལ་བརྟེན་ནས་བྱུང་དུས་ཀྱང་རྣམ་སྨིན་དགེ་བ་སྤྱོད་པ་ཆ་མཚོན་དེའི་ཁོ་རང་ལ་ཕར་ཕན་ཐོགས་ཤོག་ཅེས་བྱས་ཕར་བཏང་ཤོག་ཡ། རང་དོན་ལ་སྲེད་པ་སྤུ་ཙམ་ཡང་མེད་པ་ཅིག་ད་དྲི་མས་མ་གོས་པ་ཅིག་ད་དེ་འདྲ་ཅིག་གི་ཐོག་ནས་ནི་དགེ་བ་སྲུང་བ་ཟེར་ན་ད་དེ་སྐད་ཆ་དེ་རེད། རྣམ་སྨིན་ལ་མ་རེག་པ་ཅིག་གི་ཐོག་ནས། ཕ་གི་ལ་མཐའ་གཅིག་ཏུ་ཕན་རོགས་བྱས་ན་བསམ་བསམ་གྱི་དེ་འདྲའི་གི་མཐའ་གཅིག་འཛིན་གྱི་བློ་གཅིག་གི་ཐོག་ནས་ནི་དགེ་བ་ཅིག་བསགས་སོང་ན་ད་དེ་དགེ་བ་སྲུང་བ་ཆགས། ད་དགེ་བ་སྲུང་བའི་གོ་དོན་དུ་འོ་དེ་དེ་ཡིན་ད། ད་ང་ཚོ་མང་པོ་ཅིག་ལ་ཕར་ད་རེས་འདི་བྱས་ན་ཚུར་འདྲ་ཡོང་གི་རེད། ཕར་འདྲ་བྱས་ན་འདྲ་ཡོང་གི་རེད་བྱས་ན་རྣམ་སྨིན་ལ་རེ་བ་བརྒྱབ་སྟེ་ཡོང་སོང་རྐྱང་ཆགས་ཏེ་སྐྱོ་རེད་པ། ཕར་སྦྱིན་པ་བཏང་ན་ཚུར་ལོངས་སྤྱོད་ཡོང་གི་རེད། ཚུལ་ཁྲིམས་སྲུང་ན་སྐྱེ་བ་ཕྱི་མ་ལ་ཡང་བདེ་འགྲོ་ཡོང་གི་རེད་ཅེས་ད་རྣམ་སྨིན་ཁོ་རང་རེ་བ་བརྒྱབ་བྱས་རྣམ་སྨིན་ལ་སྲེད་པའི་སྲེད་པ། འོ་དེ་འདྲ་ཅིག་ལ་ཆགས་དེ་འདྲ་ཅིག་ལ་ཞེན་བྱས་ནས་ང་ཚོ་དགེ་བ་དང་བྱེད་ཀྱི་འདུག་ཡག་སོ་ད་དེ་ཁྱོན་ནས་མ་བྱེད་ཡིད་གསུངས་པར་གདའ། རང་དོན་རྣམ་སྨིན་སྲེད་སྤངས་པས་དགེ་བ་ཀུན་ཏུ་བསྲུང་བར་འགྱུར། ད་དགེ་བ་སྲུང་སྟངས་འདུག་པ་དེ་རེད། དཔེར་ན་ཚུལ་ཁྲིམས་བསྲུངས་པ་དེ། སྐྱེ་བ་ཕྱི་མ་ལ་ཡང་ལྷ་མིའི་གོ་འཕང་ཕུན་སུམ་ཚོགས་པ་ཐོབ་ཡག་གི་དེ་འདྲའི་གི་ཐབས་ཤེས་སུ་རང་ལ་ཤ་ཚ་ནས་དེ་མེད་པ་བྱས། ད་ཚུལ་ཁྲིམས་སྲུང་ཡག་དེ་གཞན་དོན་གྱི་ཆེད་དུ། གཞན་ལ་ཕན་ཐོགས་ཡག་གི་ཆེད་དུ་ཡིན་སོང་ཙང་། ཨ་ནི་བཟོད་པ་སྒོམ་ཡག་དེ་འོ་དེ་ག་རང་གི་ཆེད་དུ་ཡིན་སོང་ཙང་། ཡང་བཟོད་པ་སྒོམ་ཡག་དེ་མི་གང་གས་ཁོ་ཁོག་པ་ཆེན་པོ་འདུག་ཁོ་ཡག་པོ་འདུག་ཁོ་གྲྭ་པ་དཔེ་ཡག་པོ་ཞེ་པོ་འདུག་ཟེར་དེ་འདྲའི་གི་ཅི་ཅི་མེད་པ་བྱས། ད་འདྲ་ཡིན་ན་རྣམ་སྨིན་རེ་བ་རྒྱབ་རེ་བ་སྐད་གྲགས་རེ་བ་རྒྱབ་སོང་ང་། ཡང་ཡང་སྲིད་ཕྱི་མའི་རྣམ་སྨིན་གྱི་ཕུང་པོ་ལེན་ཡོང་དུས་དང་ཡང་ལྟར་སོ་ཚ་བོ་གཟུགས་པོ་ཆེན་པོ་ཡག་པོ་ཅིག་ལ་སྐྱེ་ཐུབ་ཡ་དེ་འདྲའི་གི་ཅི་ཅི་མེད་པ་བྱས། ད་རྣམ་སྨིན་ལ་སྲེད་པའི་སྲེད་པ་ཁྱོན་ནས་མེད་པ་བྱས། མཐའ་གཅིག་ཏུ་ཕར་ཕྱོགས་ལ་བརྩེ་བའི་བརྩེ་བ། གཞན་ལ་བརྩེ་བའི་བརྩེ་བ་འོ་དེ་འདྲ་ཅིག་གི་བྱས་ནས་ད་དགེ་བ་དེ་སྒྲུབ་ཡ། འོ་དེ་ལ་དགེ་བ་བསྲུང་བ་ད་འདུག་ངོས་འཛིན་བྱེད་ཨ། ད་གསུང་སྟངས་གསུང་ལུགས་འདི། པའི་ཁང་པ་བརྒྱབ་བྱས་དེ་ནང་ལ་ཡར་བཅུག་བྱས་ནས་དེ་ལ་སྒོ་ལྕགས་བརྒྱབ་བྱས་ནས་དེ་ལ་སྨན་མི་བཞག་བྱས་བསྲུང་བ་རེད་ཟེར་དེ་འདྲ་ཅི་ཅི་རེད་མི་འདུག་གོ། ད་ང་ཚོ་བསྲུང་ཞུ་དུས་མི་གཞན་དག་ཅིག་ལ་ཕར་བཅོལ་བའི་བཟོ་འདྲ། མི་གཞན་དག་གི་མངོན་གསལ་དོད་པོ་ཅིག་གི་ཐོག་ནས་མིག་གིས་མཐོང་རྒྱུ་མེད་རྒྱུ་ཅིག་གི་ཐོག་དེ་སྦས་ཤེས་པའི་བཟོ་ཅིག་ལ་ཡ། བསྲུང་བ་བསྲུངས་པ། ཟེར་ཆོག་དེ་རེད་མི་འདུག་གོ། རང་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་མ་བསླངས་པ་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་དེ་ནི་དགེ་བ་བྱེད་ཡ་དེ་དེར་གཏོགས། དགེ་བ་བསྲུང་སྟངས། ད་ང་ཚོ་ཤེས་པ་བྱེད་དགོས་ད། རང་དོན་རྣམ་སྨིན་སྲེད་སྤངས་པས། དགེ་བ་ཀུན་ཏུ་བསྲུང་བར་འགྱུར། བྱེད་པོར་ཡང་ནི་མི་བྱེད་དེ། བྱེད་པར་འགྱུར་བའང་དགྲར་མི་བྱེད་ཅེས། ད་འདི་ང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་རེད། སྐབས་རེ་སོ་སོས་དགེ་བ་བྱས་པ་རེད། དགེ་བ་བྱས་པ་ཙམ་དུ་མ་ཟད་པར་དུས་ཚོད་རིང་པོ་བཏང་བ་རེད། དཀའ་ལས་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་བརྒྱབ་ཅིག་དགེ་བ་བྱས། དེའི་ཆེད་དུ་འགྲོ་སོང་ཡང་། ད་ང་ཚོ་གྲྭ་པ་གྲྭ་རྐྱང་གཅིག་ངོས་ནས་བསམ་བློ་བཏང་སོང་འགྲོ་སོང་ཡང་ག་ལ་གང་འཚམ་བརྒྱབ་ཡོད་རེད། ད་ཡིན་ནའི་སོ་སོའི་ངོས་ནས་དང་པོ་ཀུན་སློང་བསམ་བློ་བཏང་ཡིན་ནའི་མ་གཅིག་ད་ལྟ་ང་ཚོ་དེ་བསླབ་བཏུས་ཀྱི་རྩ་བ་སུ་དེ་ཅིག་བསམ་བློ་བཏང་དེ་འདྲ་ཅིག་གི་ཕུ་ཚུད་པ་རེད་པས། དེ་འདྲ་ཅིག་གི་ཐོག་ནས་ད་ཕ་གི་དགེ་བ་བྱས་པ་རེད། ད་ཡིན་ནའི་ཕ་གིའི་ཁོར་ཡུག་གི་སོ་སོའི་ཉེ་འཁོར་ལ་ཡོད་དུས་ཀྱང་མི་དེ་གི་གང་ག་ལྟ་ཚུལ་གཅིག་པ་མེད་ཙང་ཁག་ཅིག་གིས་ཁྱེད་རང་དེ་ཡག་པོ་རེད་བྱས་ནས་ཟེར་བསྡད་ཀྱི་རེད། ཁག་ཅིག་གིས་དེ་སྡུག་ཅག་ཅིག་རེད་བྱས་ནས་དེ་ཟེར་བསྡད་ཀྱི་རེད་པ། ད་དེ་ལ་ད་ལྟ་ཡ་ད་ཞིག་ད་ཡོད་མ་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་ཡག་པོ་མ་རེད་བྱས་ནས་ལབ་དུས་ད་འཛམ་བུ་གླིང་མི་གང་གས་གཅིག་གྱུར་བྱས་ནས་ཁས་ལེན་ཐུབ་མཁན་ཅིག་དེ་ཁྱོན་ནས་ཡོད་མ་རེད་ད། སེམས་ཅན་ཐམས་ཅད་ཀྱི་བློ་ལ་འགྲོ་བ་ཅིག་བྱེད་ཀྱི་འདུག་འདི་རྒྱལ་བས་ཀྱང་མི་ནུས། ཐམས་ཅད་མགུ་བ་རྒྱལ་བས་ཀྱང་མི་ནུས་ཟེར། ད་ཁག་ཅིག་གིས་ཡང་འགྲིག་མ་སོང་མདོག་མདོག་ཁྱེད་རང་དེ་གཅིག་རེད་མདོག་མདོག་བྱེད་དང་ཡང་ཁྱེད་རང་དཔེ་འགྱོད་པ་སྐྱེས་ནས་ཨ་ནི་ཡང་མཚམས་བཞག་ཡག་སོ་དེ་འདྲ་ཁྱོན་ནས་མ་བྱེད་གསུངས་པ་རེད་ད། ང་ཚོ་ག་རེ་རེད་ཅེས་ལབ་ཡོང་དུས་ད་སོ་སོས་བསམ་བློ་བཏང་ནས་བརྟག་དཔྱད་བྱས་རྗེས་གལ་སྲིད་ང་ཚོ་རྟགས་ལ་བྱུང་བ་ནས་ཕྱིན་ནས་ངེས་ཤེས་ད་ངེས་ཤེས་ཀྱི་ལྟ་བ་དེ་ཁྱོན་ནས་མ་སླེབས་དུས། གཏན་འཁེལ་ཏེ་འགྱོ་གི་ལྟ་བ་ཞིག་ཁྱོན་ནས་མ་སླེབས་དུས་ཨ་ནི་མིའི་གླེང་ཕྱོགས་ལ་ཤེའུ་ཞིག་བལྟས་ནས། མི་ཡག་པོ་རེད་ཟེར་ན་འདི་ལས་ཀ་དེ་གཞུག་གུ་མཐུད་ནས་འགྲོ་མཁན། ཨ་ནི་བར་དུ་དཀྱིལ་དུ་ཡང་ཡག་པོ་མ་རེད་ཟེར་ཡང་སྐད་ཆ་རེ་བྱུང་སོང་ཡང་ལས་ཀ་དེ་མཚམས་བཞག་ཡག་ད་ང་ཚོ་སྐད་ཆ་དེ་བྱེད་དུས་ད་མི་ཡག་པོ་ཡོང་དོ་མེད་མིའི་མིག་ནང་ལ་འཛེམ་མ་ཟེར་དེ་གི་གཅིག་པོ་ལ་བལྟས་དུས་ཉུང་སུ་ཞིག་འདུག་ཁྱོན་ནས་འགྲིག་གི་ཡོད་མ་རེད་ད། ད་འདི་གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ལ་བཞག་བདེ་སྐྱིད་ཡོངས་རྫོགས་ལ་གང་ག་རྩ་བ་འདི་གཞན་བདག་གཞན་གཉིས་ཀྱི་ནང་ནས་གཞན་ཟེར་དེ་ལ་བཞག་སྡུག་བསྔལ་གྱི་འབྱུང་ཁུངས་དེ་ལ་བདག་བཞག་བྱས་ད་དེ་འདྲའི་གི་བསམ་བློ་ལྟ་སྟངས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོན་ནས་དངོས་གནས་དཔེ་ཚེ་རབས་མང་པོ་མང་པོ་ཁྲི་སྟོང་མང་པོ་ཁོ་རང་ནས་བརྟག་དཔྱད་ཞིབ་པོ་བྱས་ན་ཞིབ་འཇུག་མང་པོ་བྱས་ཉམས་ལེན་ལ་སྐྱེས་མྱོང་བ་སྐྱེས་རྒྱུད་ལ་སྐྱེས། རྒྱལ་བས་ཀྱང་ནི་བརྟགས་ལྟ་བས་ཟེར། བརྟག་དཔྱད་མང་པོ་བྱས་ནས་གཏན་འཁེལ་ཏེ་ཀྱང་བཀའ་མོལ་གསུངས་ཙང་ང་ཚོ་དེ་ཕྱི་བཤིག་ཁྱོན་ནས་རྒྱག་དགོས་མ་རེད། ད་དེ་ལ་རེད་ཟེར་མཁན་ཡོང་མདོག་ཁ་པོ་རེད། མ་རེད་ཟེར་མཁན་ཡོང་མདོག་ཁ་པོ་རེད། ད་དེ་ལ་ཕྱི་བཤིག་རྩ་བ་ཉིད་ནས་རྒྱག་དགོས་ཡོད་མ་རེད། སྔ་མོ་ཕ་གིའི་གཞིས་ཀ་རྩེ་ཐོགས་མེད་ཁ་ཐུག་ཏུ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཞུགས་བསྡད་པའི་ཁ་ཐུག་ལ་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱིས་གཞན་གྱི་དོན་དག་བློས་གཏོང་ཡ་དེ་དཔེ་ཤུགས་པོ་ཞེ་པོ་ཅིག་བཏང་འགྲོ་དུས་ད་ཨ་ནི་ཁོ་རང་གི་ཞབས་ཕྱི་རེད། ང་ཚོ་གྲྭ་པ་བླ་མ་དགེ་བཤེས་གཞན་དག་གིས་རྒྱལ་སྲས་དངུལ་ཆུ་ཐོགས་མེད་ལ་ཞུས་རྗེས་ད་དེ་འདྲའི་རང་ད་བློས་ཆེ་འགྲོ་དགོས་མེད་འགྲོ། ད་དེ་བྱང་ཆུབ་སེམས་དཔའི་ཕྱག་ལས་ཅང་ཨ་ཡིན། ཧ་ལམ་རང་བཞིན་གང་དུ་འགྲོ་གི་མེད་འགྲོ། ནུས་གི་མེད་འགྲོ། དཔེར་ན་ཅིག་སྔགས་ཀྱི་རྩ་ལྟུང་གི་ཐོག་ནས་བྱས་ན། མ་སྨད་གསང་སྒྲོགས་རང་གི་ཕུང་པོར་བརྙས་ཟེར་དེ་རང་གི་ཕུང་པོར་བརྙས་པའི་བརྙས་པའི་སྒང་ལ་འགྲོ་གི་མེད་འགྲོ། ད་དེ་འདྲ་རང་ད་ཕྱི་ཕྱོགས་ཡོད་ཟེར་ནས། དཔེ་ཅིག་ཡག་པོ་ཡོད་དུ་ཀྱོ་དེའི་ཚེ་དེའི་དུས་ནས་ཡོད་དུ་ཀྱོ་གི་སྐད་གྲགས་ཆེན་པོ་ཡོད་དུ་ཀྱོ་དེ་འདྲ་གི་དེ་འདྲ་ཞུས་འདུག་བ། དེ་རེད། བྱས་ཙང་ཡག་པོ་བྱས་ནས་བསམ་བློ་བཏང་དུས་ད་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་ཕྱག་ལས་མང་པོ་ཞིག་གཞན་དག་བྱེད་རྒྱུ་ཕར་བཞག་ནས་ཁོ་བློ་ཡུལ་ལས་འགྲོ་ཁག་པོ་ཞེ་པོ་ཆགས་རེད། གཞན་གྱི་ཡི་རང་ཙམ་ཡང་བྱ་དཀའ་བ་ཟིག་དང་། ག་སོ་ད་ཁོ་རང་སྐྱེ་བ་ཐོག་མ་མེད་པ་ནས་ཅེས་ཕར་ཕྱོགས་ངོ་དེ་གོམས་བསྡད་ཙང་། ད་འདི་གསལ་པོ་ཞེ་པོ་ཅིག་ད་རེས་ཉིན་ཞག་ནང་ང་བསམ་ཚུལ་བྱུང་སོང་སྟེ། དངོས་གནས་དེའི་ཐུགས་ཤ་སང་གཏན་ལ་འཁེལ་ཏེ་ཡོད་པའི་བསམ་ཚུལ་ད་རེས་ཉིན་ཞག་ནང་བྱུང་སོང་། དཔེར་ན་ནམ་རྒྱུན་ང་ཚོ་ད་དགོན་པ་ཁག་གང་ག་ནང་དེ་འདྲ་ཞིག་རེད་ཤག་ང་ཚོ་དཔེ་ཆའི་དགེ་རྒན་གྱིས་གཅིག་ལབ་བསྡད་པ་དེ་དང་ཤག་གི་དགེ་རྒན་གྱིས་ཡིན་ནའི་མ་གཅིག་ལབ་བསྡད་པ་དེ་དང་ཤག་གི་དགེ་རྒན་དེ་ཤུགས་ཞེ་པོ་ཅིག་ཆགས་འདུག་ག་ཧང་སང་ཡག་གི་ཤུགས་ཆེན་པོ་རེད་འདུག་ག་ད་ཤག་གི་དགེ་རྒན་འདིའི་ཚེ་ཁོ་ཐོག་མ་མེད་པ་ནས་ཡོད་དུས་འགྱོ་གི་གཅིག་མིའི་མཐོང་ཆ་འཇོག་དང་བཟོ་རྒྱུ་དང་འཐུང་རྒྱུ་དང་གནས་བབ་དང་དེ་འདྲ་རྐྱང་རྐྱང་བཤད་བྱས་ཙང་། ད་འདི་གཅིག་སྒྲོམ་དུ་མ་སོང་ནས་ཆ་ཚང་ཚེ་ཁོ་ཐོག་མ་མེད་པ་ནས་བྱུང་དུས་འགྱོ་གི་ལྷན་སྐྱེས་ཀྱི་བདག་འཛིན་གྱི་ཆ་ཚང་གཅིག་ཁོ་རའི་རྒྱུད་ལ་ཡར་ཡོད་རེད། དེ་ཚུར་སྒྲིག་ཅིག་བླང་རྒྱུ་མ་གཏོགས་ག་གེ་ཡོད་མ་རེད་པ། དེ་ཁོ་བློ་དོག་པོ་ཞེ་པོ་ཅིག་དང་ཐལ་པོ་ཞེ་པོ་ཆགས་འདུག་རྒྱུ་མཚན་དེ་རེད་ཤག་ རང་གཅེས་པར་འཛིན་པའི་གཅེས་འཛིན། རང་རྒྱུད་བྲན་པོ། རྒྱན་མཐོང་དུས་དང་གཡོལ་ཡག་ད་དེ་ཚོའི་གྲས་ཚོ་ང་ཚོའི་གཤིས་ཀ་ལ་ཡོད་རེད་པ། ཐོག་མེད་པ་ནས་ལྷན་སྐྱེས་ཀྱི་རེད་པ། དེ་ཁོ་སྐད་ཆ་མང་པོ་བཤད་དགོས་མི་འདུག་ཤག་རྒན་ཁོ་རང་གི་མིག་ལྟ་ཕྱོགས་དང་བྱེད་སྟངས་དང་དེ་འདྲ་གི་ཚིག་གཅིག་གཉིས་གཅིག་གིས་ཁོ་ད་ག་བྱིན་གྱིས་བརླབས་ཤོག་འདུག་ད་ང་ཚོ་དཔེ་ཆའི་དགེ་རྒན་གྱིས་བཤད་སྡོད་དུས་ཚུར་ཕྱོགས་ངོ་དེ་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཆ་ལ་ཁྱོན་ནས་མེད་དེ་འཇོག་གི་ད་རེས་གསར་པ་གསར་རྐྱང་ཅིག་བཀོད་དགོས་དུས་ད་དེ་དཀའ་ལས་ཞེ་པོ་ཅིག་འཕྲད་སྡོད་དུས་པ་དེ་ཤག་དེ་ནུས་པ་ཁྱོན་ནས་ཤུགས་ཁྱོན་ནས་མ་ཐེབས་ཡ་དེ་ད་ངས་ད་རེས་འོ་བསམ་ཚུལ་བ་དེ་ཤག་ད། ཁོ་ཕར་ཕྱོགས་ངོ་དེ་ཤུགས་ཆེན་པོ་ཞིག་ཐེབས་འགྲོ་ཡ་དེ་གཅིག་གཉིས་གཅིག་གི་ནུས་པ་ཞིག་ཐོན་འགྲོ་ཡ་དེ་བ་དེ་འདུག་ད་དེ་ང་ཚོ་དགོན་པ་དེ་གཅིག་པོ་ཅང་རེད་མི་འདུག་དགོན་པ་གང་ག་དེ་འདྲ་རེད་ཤག་དཔེ་ཆའི་དགེ་རྒན་གྱི་བསམ་བློ་ནང་ལ་ཡང་འདིའི་ནང་དེ་གཏོང་གོ་སར་ཅིག་དང་རྐུབ་བཀྱག་ཅིག་དང་ཅིག་བྱས། ད་དེ་འདྲ་གི་བསམ་བློ་ཁྱོན་ནས་ཡོད་མ་རེད། གཞན་དོན་བྱེད་དགོས་རེད། སྤྱི་སེམས་ཆེན་པོ་བྱེད་དགོས་རེད། དགོན་པ་ལ་ཕན་ཐོགས་པ་སྐོར་ཅིག་འདི་རེད། ཤག་དགེ་རྒན་གྱིས་དགོན་པ་ལ་ཕན་ཐོགས་མི་འདུག་སྐད་ཆ་མ་སྐད་མགོ་ལ་ལོང་ང་ཞེས་མཛུབ་གུ་འདོན་མ་གཏོགས། དགོན་པ་དེ་ནང་ལ་བཀྲ་མ་རེད་ཞེ་དྲག་བྱེད་སྲིད་མ་གཏོགས། ད་དེ་འོ་དེ་ངོ་དེ་མགོ་ལ་ལོང་ང་ས་དེ་རང་གཡོལ་ཡག་ད་རང་གཅེས་པར་འཛིན་པའི་གཅེས་འཛིན། གནས་ཚུལ་ཡོད་ན་ངའི་སྒང་ལ་མ་ཡོད་པ་ཅིག་དང་མཚན་སྙན་གྲགས་ཡོད་ན་ངའི་སྒང་ལ་ཡོད། ཇོ་ལ་ན་བཟའ་བྱེད་དུས་ང་ཡིན་ཁོ་ཡིན་བྱས། ལྷ་ཁང་དྲི་མེད་རྒྱན་དུས་ང་མིན་ཁོ་མིན་བྱས་ནས་དེ་སྐྱེ་བ་ཐོག་མ་མེད་པ་ནས་གོམས་འདུག་རེད་པ། དེ་ཁོ་ཚིག་གཅིག་གཉིས་གཅིག་གིས་ཁོ་ལྷན་སྐྱེས་ཀྱི་གཞི་མ་དེ་ཡོད་པའི་སྒང་ལ་ཀུན་བརྟགས་དེ། གྲུབ་མཐའ་ངན་པ་དང་བཤེས་གཉེན་ངན་པའི་སྟོབས་ཀྱིས་ཚིག་གཅིག་གཉིས་བཤད་ཤེས་དུས་ད་ཞེ་པོ་ཐེབས་འགྲོ་ཡ་དེ་འོ་དེ་རེད་ཤག་ད་བོད་ཡིག་ཡིན་ནས་མ་བཤད་ཤོག་ད་ང་ཚོ་དཔེ་ཆ་ནང་བསླབ་དུས་ནས་མ་སླེབས་དུས་ཡ་དེ། ད་ལྷན་སྐྱེས་ཀྱི་འཛིན་པ་ཁྱོན་ནས་ཡོད་མ་རེད་པ། གསར་པ་གསར་རྐྱང་གཅིག་ལྷན་སྐྱེས་ཀྱི་འཛིན་ཚུལ་ལས་འདས་བྱས་ལྷག་དགོས་ཡོད་རེད་པ། དེ་ལྟ་གལ་ཏེ་རྒྱུ་གཅིག་དེ་ཨ་མཆོག་ནང་ལ་ཁག་པོ་སུ་ཆགས་ནས། ད་ལོ་མང་པོ་བཤད་དེ་མི་ལ་ཁྱོན་ནས་མ་སུ་ཡ་རྒྱུ་མཚན་དེ་བ་དེར་ཤག་ཤག་དགེ་རྒན་དཔེ་ཆ་མ་ལྟ་མཁན་ཞིག་ཡིན་ན་དགེ་ཕྲུག་དེ་དཔེ་ཆ་མ་ལྟ་མཁན་བཟོ་ཤོག་འདུག་ཤག་དགེ་རྒན་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་དགེ་ཕྲུག་དེ་ད་ག་རང་བཟོ་ཤོག་འདུག་ཤག་དགེ་རྒན་ངོ་མ་ཏོ་བསམ་རྒྱུ་མེད་དུ་བྱས་ཙང་དགེ་ཕྲུག་དེ་ད་ག་རང་ད་དཔེ་ཆ་དགེ་རྒན་ནུས་པ་ཧ་ལམ་ཡོད་མ་རེད་ད། བཟོ་ལྟ་ཁྱོན་ནས་སུ་བཟོ་མ་ཐུབ་ཡ་རྒྱུ་མཚན་བ་དེར་ཤག་ད་འདི་ལས་ད་ལྟ་ད་ག་རང་རེད་འདུག་ག་ད་ལྟ་ད་ག་རང་རེད་འདུག་ག་དེ། ད་ད་ལྟ་འདི་བླ་མ་དགེ་བའི་བཤེས་གཉེན་གྱི་ཞལ་མཇལ་ཞབས་ཀྱིས་ཟིན་གསུང་གི་སྣང་བ་འདི་ཐོས། ད་བཟང་པོ་བྱེད་ཡག་གི་ཚུལ་གོ་ད་མ་ཚུགས་ནས་ཚུལ་བཙུགས་བྱས་ཐེག་པ་ཆེན་པོའི་ཆོས་རེ་ཞིག་འགོ་བཙུགས་བྱས་ཨོ་ཙི་བྱོན་འདོད་དོ། ད་འདི་ད་ལྟ་སྐད་ཆ་གསར་པ་བྱས་བྱས་ཨབ་གསར་བྱས་ནས་ཧེབ་ལངས་འདི་ཀྱོག་གི་སྐད་ཆ་དེ་རེད་པ། ད་འདི་འདྲ་ཅིག་གི་ཐོག་ཏུ་གླེང་དུས་ཨ་ནི་གཡས་གཡོན་ནས་འདྲ་མ་འདྲ་བཤད་བསྡད་པ་གི་ཐོག་ལ་ད་ཁོ་ལམ་སང་འདི་རིགས་བྱས་ནས་ད་ག་ཤོམ་ཤོག་དེ་གཡས་གཡོན་ནས་སླེབས་དུས་ཀྱོག་དེ་ཚིག་ཁོ་ཐོག་མ་མེད་ནས་ཡོད་དུས་ཡོད་ལྷན་སྐྱེས་ཀྱི་བདག་འཛིན་དེ་རེད་པ། ལྷན་སྐྱེས་ཀྱི་འཛིན་པ། ཞེ་པོ་ཅིག་གོམ་ལངས་ཤོར་དུས་ཀྱོག་ཆུང་ཆུང་སྒང་ལ་ཨ་མའི་ལུགས་པ་ཕའི་ལུགས་དེ་འདྲ་བྱེད་པའི་གོམ་ལངས་ཞེ་པོ་ཅིག་ཨ་ནི་མི་མང་ཆེ་དེ་ག་འདྲ་ཡོད་རེད་པ། ད་དངོས་གནས་བྱས་ན་དྲང་པོ་བྱས་ནས་བཤད་འདོད་དོ་ལྟ་གྲུབ་ཁྱོན་ནས་མེད་ཀྱོག་གི་མི་ཆགས་རེད། དེ་རིང་ཡིན་ནས་བཤད་དུས་ཕར་ཕྱིན། དེ་རིང་ཚུར་བཤད་དུས་ད་ཚུར་ཕྱིན། སོ་སོར་གཏན་འཁེལ་ཁྱོན་ནས་མ་ད་མིས་ག་རེ་བཤད་ཀྱི་འདུག་ན་དེ་ཡོ་ཕྱིན་བྱས། ལྕང་མ་དེ་འདྲ་སོ་བྱས་ལྷགས་པ་ནུབ་ལ་བརྒྱབ་ན་ནུབ་ལ་ཡོ་ཤར་ད་ལྷགས་པ་ག་བ་བརྒྱབ་ན་ལྷགས་པའི་ལྷགས་ཕྱོགས་ལ་བཏུད་དུས། བྱས་ཙང་ང་ཚོ་གཅིག་གི་གྲྭ་པ་དམངས་ག་རེ་བྱས་ནས་དེ་འགྲོ་གི་ད་སོ་ད་དེ་ཚོ་སྐད་ཆ་དེ་ཚོ་ཡག་པོ་ཁྱོན་ནས་རེད་མི་འདུག་གི་ཐེག་པ་ཆེན་པོའི་ཆོས་སྒང་འགྲོ་དུས། ཙང་དེ་ཚོ་འོ་ཐུག་ཆགས་འགྲོ་གི་འདུག་བ། དེ་ཚོ་སྐྱོ་པོ་ཆགས་འགྲོ་འདུག་ཟེར་ད། ད་འདི་ལས་ཟེར་རྒྱུ་ད་དེ་འདྲ་གསུང་གི་རེད་ད། དཔེ་ཅན་འགྱོད་པ་མི་བྱེད། སྐྲག་པ་མི་བྱ། ཐེ་ཚོམ་མི་བྱ། ཨ་ནི་གང་ཚ་གང་ཚ་ནས་ཁོ་རས་དེ་སྔོན་ཉིད་ལ་བྱས་ཤོག་གི་ཆོས་ཡག་པོ་དེ་ནས་ཐེག་པ་ཆེན་པོའི་ཆོས་དེ་གང་ལ་འགྱོད་པ་སྐྱེས། ཨོ་ངས་ཏིག་ཙི་ཅིག་བག་སྐྱེས་ཚར་དྲགས་པ་འདྲ། ད་དུང་བུ་ཏུ་རླུང་རྟ་རྒྱུག་ཤག་མ་གཏོགས་ཅིག་དེ་མགོ་ལ་རག་ལས་ཀ་རེད་འདུག་བ་དེ། ཟབ་ད་ལ་ཡག་གི་སྲོག་འགྲོ་ལས་ཀ་རེད་ཤག་དེ། ཨོ་དེ་དེ་འདྲ་བྱེད་རྒྱུ་མི་འདུག་ད་གཞུག་གུ་ནས་ཉི་མ་སང་ཉིན་ཕན་ཆད་ནས་དེར་མི་ལྟོས་ཤག་ད་ནི་རྒན་གྱིས་གསུང་གི་ང་རེ་ཤག་གི་ཤ་ཤང་གི། ཨ་ནི་བི་གའི་ཏེ་རིག་སུ་དེ་བི་གའི་ལོག་འགྲོ་ཡ་ཆེ། འོ་ད་དེ་སྐད་ཆ་དྲང་པོ་རུ་བཤད་སོང་ད་སྙིང་རྗེ་རེད་ཤག་སྣ་ཁུང་ན་ཚ་ད་སྨོན་ལམ་རྒྱག་རང་ཤི་རེད་ཤག་སྙིང་རྗེ་མིག་ཆུ་བཏང་ཤི་རེད་ཤག་མ་གཏོགས་གཞན་དག་ག་གེ་ཁོང་ཁྲོ་ཆེ་ཆེ་ག་གེ་ཅི་མི་འདུག་ད་ད་རེས་ང་འོ་དེ་ཚོར་སྣང་དེ་འོ་དེ་སླེབས་རེད། ད་རེས་ངས་རྩད་གཅོད་ཕར་བཏང་དུས་ད་འོ་དེ་རེད་ཤག་བསམ་བསམ། ཐུག་ས་འོ་དེ་ཐུག་ཤག་གཞན་དག་ག་གེ་མི་འདུག་ད། ཁོས་རྒྱག་རྒྱག་བྱས་པའི་སོ་དེ་འདྲའི་ཅང་རེད་མི་འདུག་ད་དེ་འདྲའི་གི་ཐོག་ནས་འགྱོད་པ་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཅེས་བརྗོད་པ་དེ་དེ་རེད། ད་འགྱོད་པ་བྱེད་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ང་ཚོས་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་ཞིག་རེད་མ་གཏོགས་གཅིག་གིས་བྱས་ན་དགོས་པ་རྒྱུ་མཚན་ཡོད་དེ་མེད་དེ་དེ་འདྲའི་གི་སྐད་ཆ་ཁྱོན་ནས་མ་རེད། གཅིག་གཞན་གྱི་དོན་དག་བྱས་ནས་གཞན་ལ་ཕན་ཐོགས་པ་བྱས་ན་100%་དགོས་པ་ཡོད་པ་གཏན་འཁེལ་དུ་ཡོད་ལས་ཀ་རེད། དཔེར་ན་དཔེ་ཆ་ཡག་པོ་བལྟས་ན་ག་རེ་ཞིག་སུ་ད་དཔེ་ཆ་ཡག་པོ་ཞིག་ལྟ་ཐུབ་ཐུབ་མ་ཐུབ་ཀྱི་གནས་ཚུལ་རེད་མ་གཏོགས་གཅིག་དཔེ་ཆ་ཡག་པོ་བལྟས་ན་སྐྱོན་ཡོད་རེད་ཟེར་འདྲ་བྱས་ཡོད་མ་རེད། ཡག་པོ་ཡིན་པ་གཏན་འཁེལ་ཚར་ཐུབ་རེད་ད། ད་དཔེ་ཆ་ཡག་པོ་ཞིག་ལྟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ད་དེ་གནས་ཚུལ་དེ་རེད། དེ་ཡོད་རེད། ད་དེ་ང་ཚོ་གང་ག་ཡོད་རེད། ཡིན་ནའི་དཔེ་ཆ་ཡག་པོ་བལྟས་ན་སྐྱོན་ཡོད་རེད་པས་ཟེར་དེ་འདྲ་གི་སྐད་ཆ་ཁྱོན་ནས་ཡོད་མ་རེད་ད། ད་ངས་གཞན་ལ་རྩ་ཆེན་པོ་ཅིག་བརྩིས། གལ་ཆགས་དེ་གཞན་ལ་བརྩིས། ང་རང་མར་ཉམས་དམའ་བར་བྱས་བྱས་པའི་རང་དོན་པ་བཀུར་ནས་གོང་དུ་མར་བཀུར་བྱས་ད་ཕར་གོང་དམའ་བར་བཟོས་བྱས་ཅིག་ཕྱིན་པ་ཡིན་ན་དེ་ལ་དགེ་མཚན་མ་གཏོགས་སྐྱོན་ཆ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་ཅིག་གཡས་གཡོན་ནས་བཤད་ཡོང་དུས་ད་ཁོ་སྐྱོན་ཆ་ཡོད་པ་འདྲ་པོ་ཞིག་མཐོང་ན་དེ་བློས་བཏང་ཤོག་སོང་རེད། ཁྱོད་ཁྱོན་ནས་མེད་པ་ཆགས་བསྡད་ཡོད་སོང་རེད། རྗེ་བཙུན་མི་ལའི་འོ་མ་ད་ལྟ་ དཔེ་དེ་ཀུན་མཁྱེན་རྗེ་བཙུན་མི་ལ་རྩམ་པ་སྐྱེལ་ག་འདྲ་ཡོང་ཅིག་ཞུ་དུས་ཨ་ནི་དེ་ནས་མར་རྗེ་བཙུན་མི་ལ་ཞེ་དྲག་གསུང་བཟོ་ལྟ་དེ་ག་ལ་གང་འཚམ་ཅིག་ཐོན་བྱས། ད་ཧ་ལམ་ཅིག་ཆོས་གཤའ་མ་འགོ་བཙུགས་ཡག་ད་ཧ་ལམ་སང་ཉིན་གནངས་ཉིན་འདི་ཚོ་ཕལ་ཆེར་རི་ཁྲོད་ནས་བབས་ས་མ་ད་འདིར་རི་ཁྲོད་འགྲིམས་བྱས་ཆོས་བཤད་དུས་ཡིན་ས་དེ་འདྲའི་བཟོ་ལྟ་དེ་ཚོའི་ཆགས་པའི་ཁ་ཐུག་ཏུ་ཡང་ཨ་ནི་ཀྱི་ཧུང་བྱས། ཡང་ཨ་ནི་བར་བར་ལུང་པ་གང་ལ་ཡང་ཕ་གིའི་དུམ་བུ་དེ་དཔེ་ལོག་ཡང་ང་དཔེ་ཚེ་འདི་བསམ་བཏང་དགོས་ཟིན་ཡང་རྗེ་བཙུན་མི་ལ་གང་ཚོད་ནས་འུ་ཐུག་ཐུག་བྱེད་དོ། ཨོ་ད་ཕལ་ཆེར་བཟོ་ལྟ་བཟོ་ཐུབ་ས་མ་རེད། ཕ་གིའི་ཤུགས་ཆག་ཡོང་གི་འདུག་ག་དེ་བརྒྱ་ཆ་100་ཐམ་པ་རེད། དེ་ཡོང་ཡོང་གི་རེད། དཔེར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་དེ་རིང་ཁ་སང་ང་ཚོ་རྩིས་རྒྱབ་རྒྱུ་རེད། མི་དུང་ཕྱུར་80་ཐམ་པ་ཡོད་ཕྱིན་ཟེར། 80་ཐམ་པའི་དཀྱིལ་ལ་ཡང་ད་འདི་འདྲའི་གི་བསམ་བློ་བཏང་བྱས་གཞན་གཅེས་པར་འཛིན་པའི་གཅེས་འཛིན་བྱས་བྱང་ཆུབ་སེམས་དཔའ་ཟེར་དེ་ཧ་ལམ་རེ་གཅིག་རེ་གཉིས་མ་གཏོགས་དཀོན་པོ་རེད་པ། མང་ཆེ་ང་ཟེར་མཁན་དེ་རེད་པ། ང་ཚོས་འདི་གནས་སྐབས་ཀྱི་གདོང་དེ་ད་དེ་ཁྱེད་རང་དངོས་གནས་བྱས་ན་འདི་གདོང་ཡག་ག་ཅང་མི་འདུག་ག་ཕ་ཆུང་ངུ་དེ་བསམ་བློ་བཏང་བྱས་ན་སྐད་གྲགས་དངོས་གནས་བྱས་ན་དེ་ད་ཡིན་ནའི་གཅིག་ལྐུགས་པའི་སྐད་གྲགས་སོ་བྱས་བྱས་ཕི་ནས་གཅིག་ལ་ཡང་དེ་ད་ནི་དེ་སྡུག་པོ་རེད་ཞེས་བྱས་བྱས་ལ་བརྩིས། སྐྱོ་པོ་ཞེ་པོ་ཅིག་སྣ་ཁུང་ན་ཚ་གཏོང་དགོས། ད་དགེ་སློང་ཡིན་ནའི་འདྲ་ག་རེ་ཡིན་ནའི་ལས། ཡང་ད་དེ་མ་བྱེད་གསུངས་པ་དང་། འགྱོད་པ་མ་བྱེད་ཞེས་གཅིག་བྱས། ད་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་བསྒྲུབ་བྱ་མཐར་ཐུག་ཅིག་ལ་བརྩིས། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་དགོས་པ་རྒྱུ་མཚན་ཞེ་པོ་ཅིག་མཐོང་། དེ་མཐོང་བ་ཙམ་དུ་མ་ཟད་པའི་ཅིག་ཉམས་མྱོང་གི་ཐོག་ནས་ར་ར་ཅིག་ག་ལ་གང་འཚམ་འཕྲོད། ཨ་ནི་སོ་སོས་ཅིག་ཟླ་བ་འདི་ཟླ་བ་རྗེས་མ་ལོ་འདི་ལོ་རྗེས་མ་ཞེས་འདི་འདྲའི་གི་ཐོག་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཐོག་ལ་ཡང་ཁ་ལངས་སྤྱོད་གསུམ་གཅིག་གི་ཐོག་ནས་འབད་པ་བྱས་འདུག་ཏུ་ཡང་ཉེ་འཁོར་ལ་ཡོད་དུས་གཡས་གཡོན་གྱི་ཡོད་དུས་ཀྱི་མི་དེ་འདྲ་ཁག་ཅིག་གིས་བསྟོད་བསྔགས་བཏང་ནས་ད་རྒན་ཁྱེད་རང་ད་ཞེ་པོ་ཅིག་རེད་ད། དེ་ཚོ་དེ་ཚོ་ཡང་གང་འཚམ་གང་འཚམ་ནས་ག་ས་ལ་དུས་དུ་ང་རྒྱལ་སྐྱེ་ཡག་ད་ཉེན་ཁ་ཡོད་རེད། དེ་སང་སོ་སོས་འདི་འདྲ་བྱས་དུས་ནི་ལས་མ་དྲག་ཁྱོན་ནས་མ་དྲག་ཡ་ཁྱབ་ཆེན་པོ་ཁྱོན་ནས་མ་བཟོ། ཡ་དྲག་གི་དུས་ཡག་སོང་རེད། བཤད་རྒྱུ་འདོམ་གང་། ཨ་ནི་བྱེད་རྒྱུ་སོར་གང་ཟེར་དེ་རེད། བྱེད་ཡག་དེ་མཐོ་གང་ལས་བྱས་ཤོག་མ་རེད། ཨ་ནི་བཤད་ཡག་དེ་འདོམ་གང་ཙམ་ཅིག་ཕར་བཤད། ད་དེ་ཆ་དེ་རིང་ཁ་སང་ང་ཚོ་མི་གང་ག་ཐག་རེད་ད། ད་ཡང་གཡས་གཡོན་ནས་བསྟོད་བསྔགས་བཏང་བྱས་ད་གིན་ཁོ་གཡས་གཡོན་ནས་ཅིག་འགྲིག་མི་འདུག་ཟེར་ཅིག་ལབ་རེད་པ་ད། ད་གཡས་གཡོན་ནས་འགྲིག་མི་འདུག་ཟེར་ལབ་འདུག་ད་སེམས་ཤུགས་ཀྱི་ཆག་མ་རེད། སོ་སོས་ད་ལྟ་དེ། ད་འདི་ཉན་ཐོས་ཀྱི་སྐད་བཤད་ཀྱི་ཡོད་མ་རེད། རང་རྒྱལ་གྱི་སྐད་བཤད་ཡོད་མ་རེད། ཐེག་པ་ཆེན་པོའི་སྐད་བཤད་ཀྱི་ཡོད་རེད་པ། གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ་དང་གཞན་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ་དེ། སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མཁས་གྲུབ་ཐམས་ཅད་ལ་གང་གས། ལོ་དང་བསྐལ་པ་མང་པོ་རིང་ལ་བརྟག་དཔྱད་བྱས་ནས་གཏན་ལ་འཁེལ་ཏེ་ཡོད་པའི་གནས་ཚུལ་ཆགས་སོང་། ད་ང་ཚོ་དེ་ཐེ་ཚོམ་སོམ་ཉི་རྩ་བ་ཉིད་ནས་བྱུང་། ད་ཁོ་རས་ག་རེ་བཤད་ནས་བཤད་མ་བཤད་ནས་མི་ཤེས། དོན་དག་ད་ག་གཏན་འཁེལ་ཐུབ། ངས་ད་ཡིན་ཟེར་ཡག་རེད། དཔེ་ཆ་ཡག་པོ་བལྟས་ན་ནི་སྐྱིད་པོ་ཡོང་གི་རེད་ཡོང་གི་མ་རེད་ཟེར། སྐྱིད་པོ་ཡོང་རྒྱུ་ཡིན་པ་གཏན་འཁེལ་ཚར་རེད། ད་ཡིན་ནའི་ཡག་པོ་ཞིག་ལྟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འགོ་བཙུགས་ཚུལ་བྱས་བཞག་ཞུ་མཁན་རེད། ཡང་མི་ཚེ་གཅིག་བལྟས་ནས་ལས་བར་བུར་བལྟས་བྱས་བཞག་མཁན་རེད། ག་འདྲ་རེད། ད་ཐུབ་ན་ད་དགེ་མཚན་ཡིན་པ་བརྒྱ་ཆ་100་ཐམ་པ་གཏན་གཙང་མ་འཁེལ་ཚར་རེད། ད་གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ལ་བརྩིས་བྱས་ཤུགས་རྒྱག་ཐུབ་པ་ནི་ད་ད་གའི་ཉིན་གང་ནས་བྱས་ད་སྐྱིད་པོ་ཞེ་པོ་ཅིག་འགོ་བཙུགས་ཚར། ད་ཤུགས་རྒྱག་ཐུབ་ཐུབ་མ་ཐུབ་ཀྱི་སྐད་ཆ་མ་རེད་པ། ད་དེ་ཅིག་དང་པོ་ནས་ཅིག་ངེས་ཤེས་མ་སླེབས་ཟེར་ན་ཡང་འདྲ། ཏན་ཏན་མ་བྱུང་བ་ཟེར་ན་ཡང་འདྲ། ཨ་ནི་དང་པོ་སྐོར་ཅིག་བཙུགས་ཡང་མིའི་གླེང་ཕྱོགས་ལ་ཡིན་དུས་ད་མཚམས་བཞག་གི་འདུག་ཡག་སོང་རེད། ད་ང་ཚོ་དགེ་བའི་བཤེས་གཉེན་ལས་དེ་འདྲ་ཡིན་པ། དང་པོ་དད་པ་རེ་ཏིས་སྐྱེས་དེ་ཆོས་འབྲེལ་ད་ཡང་གང་ཚོད་ནས་དེ་གཅིག་རེད་མ་རེད་ཟེར་དུས་ཡང་ཉིན་ཐོ་ཁ་བཏང་། འོ་ད་དེའི་གྲས་ཀྱི་དེ་ཐབས་སྡུག་ཞིབ་ད་ད་ལྟ་དེ་གསུང་གི་འདུག་སྐྱོ་པོ་སྐྱོ་པོ་རེད། སོ་སོས་ཐག་བཅད་བཏང་ནས་ད། ཁོས་ཁ་བཏང་པ་ཁོ་ཆོས་འབྲེལ་ཡོད་མ་ཁོ་ཏིག་ཙི་ཡང་གི་རེད་པ། ཁྱེད་རང་ཁོ་མཉམ་དུ་འཆམ་བྱས་བཏང་གི་དེ་ནི་ཁྱེད་རང་ཆོས་འབྲེལ་ཡོད་རེད། ཁྱེད་རང་ཉོབ་ཆ་ཟིག་རེད་པ། འོ་དེ་བསམ་གཏོང་ད། བརྟག་དཔྱད་ཁྱོན་ནས་མེད་ལ་དེ་བྱས་ད་ཡང་སོ་སོས་གཅིག་བྱས་ཤིང་ལ་དགྲ་གི་དུས་ཡག་སོ་ཁྱོན་ནས་མ་བྱེད་གསུངས་པ་རེད་ད། ཡང་སྤུས་དག་པོ་ཅིག་ཡག་པོ་ཅིག་བྱེད་ཐུབ་འདུག་ན་དེ་འཇམ་ཐིང་མ་སྡོད་ཤིག་ད་ད་ག་རེད། སྐད་གྲགས་ཆེ་ནས་ཕ་ཁྱོན་ནས་ཞེ་པོ་ཅིག་པའི་ཁྱབ་བསྒྲགས་བཏང་ནས་ཉི་མ་མང་པོ་ད་དུ་བ་པའི་སྤྲང་གི་དེ། ང་འདྲ་བྱེད་ཀྱི་དུས་ཡག་ཚོ་ཚོ་ད་ལྐུགས་པའི་ལས་ཀའི་བཟོ་དེ་རེད། བྱས་པར་གྱུར་ཀྱང་དགྲར་མི་བྱའང་བྱས། རྙེད་དང་བཀུར་སྟི་འཇིག་བྱ་ཞིང་། ཁེངས་པ་རྟག་ཏུ་སྤང་བྱ་སྟེ། བྱས་པ་ཡིན་ན་ཡང་མི་གཞན་དག་གི་དགྲ་ཡོང་གི་རེད། ད་དེ་ལ་ཐབས་ཤེས་ཟེར་མཁན་ཡོད་མ་རེད། དཔེར་ན་བླ་མ་རི་ཁྲོད་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲས། ལུང་པའི་དཔེ་མི་མེད་ལུང་སྟོང་བྱས་ནས་ལུང་པ་ནས་ཡང་ཉི་མ་གཉིས་གསུམ་དཔེ་རྐང་པ་གཅིག་གཅིག་འགྲོ་དགོས་ས་དེ་འདྲས་ཀྱི་ཕུ་ལ་ཡར་བཞུགས་ནས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་དེ་སྐད་གྲགས་ལུང་པའི་མདའ་ལ་མར་ཡོང་བསྡད་ཀྱི་རེད། དེ་བླ་མ་ཁོ་རང་གི་སོ་ཤུ་ཟེར་མཁན་ད་དེ་ལྟ་ཀུ་ད། ལས་འབྲས་ཀྱི་སོ་བཤད་བྱས་ཡག་པོ་བྱས་ན་ཡག་པོ་ཡོང་གི་རེད་ཟེར་དེ་གང་ལ་ཕྱིན་པ་རེད་པ་ད། ཡིན་ནའི་སོ་སོས་ཡར་དགྲ་གི་དུས་སུ་དེ་ཆེན་པོ་བཟོ་གི་དུས་སུ་དེ་ཁྱོན་ནས་མ་བྱེད་གསུངས་པ་རེད་ད། ག་རེ་རེད་ཟེར་ལབ་ཡོང་དུས་ད་བྱང་ཆུབ་སེམས་དཔའ་དེ་སྙིང་ཁུང་སྙན་གྲགས་ལ་ཡང་ཉེན་ཁ་བཏགས་པ་རེད། ཉན་ཐོས་དེ་རང་སངས་རྒྱས་ཀྱི་སྙིང་ཁུང་སྙན་གྲགས་ལ་ཉེན་ཁ་བཏགས་པ་རེད་ཟེར་ནས་སྐད་གྲགས་དོན་དག་མ་བྱེད་ཟེར་ལབ་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་དེ་ལ་འབུམ་འགྱུར་གྱི་སྐྱོབ་པ་ཞིག་དགོས་ཡོད་གསུངས་པ་རེད་པ། ལྡབ་བརྒྱ་ཕྲག་མང་པོ་དེ་ལས་ཀྱང་ཤུགས་ཆེ་ཙམ་ཞིག་བཏགས་ཐུབ་མཁན་ཞིག་དགོས་ཡོད་གསུངས་པ་རེད་པ། ཨ་ནི་ག་རེ་བྱུང་བ་ཡིན་ནའི་ཨང་དང་པོ་ཁོ་རང་ལ་གོ་དེ་ནས་མ་ཁོ་རང་གི་ཇུས་ཞུ་ཉོ་སོ་ཆགས་ནི་མི་ལ་ཡ་དེའི་ཉེས་པའི་ཉེས་དམིགས་བཤད་འདོད་དོ། ཨ་ནི་མི་གཞན་དག་བློ་ལ་ཕལ་ཆེར་འགྲོ་ཐོག་གོ་མ་རེད་པ། དེ་སོང་སྙིང་ཁུང་སྙན་གྲགས་ལ་འཇིགས་པ་བཏགས་དགོས་རེད་གསུངས་པ་དང་རྙེད་དང་བཀུར་སྟི་འཇིག་བྱ་ཞིང་ཞེས། ད་འདི་ང་ཚོ་ད་ལྟ་དཔེ་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཡོན་ཏན། ང་ལ་ཤེས་ཀྱི་རྟེན་བཟང་པོ་སྟབས་རེ་ཤེས། ཨ་ནི་འདི་ཐམས་ཅད་འདོད་པའི་ཡོན་ཏན་ཡིན་ནོ་སྙམ་པའི་སེམས་དུང་དུང་ཞིག་མནན་པས་མི་བཟོད་པ་ཞིག་བྱུང་གཞོན་ནུ་ཉིད་ནས་ཡོད་པ་ཡིན་ས། ད་དེ་ཞེ་པོ་ཅིག་རེད་དོ། ད་ཅི་ཅི་ལ་ཆོག་པ་སྐྱེས་པར་སྐྱེས་ཡག་པོ་ཞིག་བྱོས་ཟེར་དེ་འདྲའི་ད་གང་ག་འདུག་སྟེ། ད་འདི་ཁག་པོ་ཞེ་པོ་ཅིག་རེད་དོ། ཉིན་གུང་སྙན་གྲགས་སྒང་ལ་གང་ག་ཤོར་འགྲོ་ནས་རྒྱ་མ་གཏོགས་ཅིག་དེ་ལ་འཇིགས་པ་གཏད་ཅེས་དེ་ལ་གཡོལ་ཡ། རྙེད་དང་བཀུར་སྟི་འཇིགས་བྱ་ཞིང་། ཁེངས་པ་རྟག་ཏུ་སྤང་བར་བྱ། ཞེས། རྙེད་དང་བཀུར་སྟི་འཇིགས་བྱ་ཞིང་ཟེར་དེ་དོན་སྙིང་དེ་ཡིན་ད། འགྱོད་པར་ཡང་ནི་མི་བྱེད་དེ་ཟེར་དེ། ཞེ་དྲག་ཅིག་གིས་ཅིག་འགྲིག་མི་འདུག་དོན་དག་སུ་བསམ་བློ་བཏང་དུས་ད་ག་ཚོད་དགོངས་རེད། ག་ཚོད་ད་ཤེའུ་ཅིག་འགྲིག་ཤག་དོ་དོ་བྱས་ན་སྙིང་ཁུང་སྙན་གྲགས་ཀྱི་བཅིངས་ཡག་གི་ཉེན་ཁ་སླེབས་བསྡད་ཀྱི་རེད་པ། ཁོ་སྐྱོན་ཅིག་བཙུགས་དུས་ད་ང་རྒྱལ་སྤོབས་པ་ཡར་སྐྱེ་མ་བཅུག་ཡག་གཞི་དེ་བཞག་དུས་ད་ཨ་ནི་ཕུ་ཉིན་ཉུང་ཉུང་འགྲོ་རྐྱེན་དུས་ད་ག་ཚོད་ཅིག་དགོངས་རེད། འགྲིག་ཤག་སང་སང་ཅིག་དཔེར་ན་ང་ལ་ཡིན་ནའི་ལས་དོ་བ་དེ་ཅིག་འགྲིག་མི་འདུག་སུ་ལ་འདུག་ད་ད་འདི་བུ་དོ་ཧུར་ཐག་པ་ད་ཕྱིན་ད་དུང་མ་འདང་པ་འདུག་གུང་སང་སང་མ་དགའ་པ་ཁྱོན་ནས་སྐྱེ་གི་མི་འདུག་ད་ད་དུང་ཤུགས་རྒྱག་དགོས་ཆོག་ཏུ་འདུག་ད་འདྲེ་ཅི་ལས་ཤུགས་རྒྱག་དགོས་ཀྱི་ཡོད་འདྲ་འདུག་གུང་སང་སང་སུ་འདྲེ། ད་གཉིས་པ་དེ་ག་རེ་ཟེར་འདུག་ཁེངས་པ་རྟག་ཏུ་སྤང་བར་བྱ་ཟེར་དེ་བྱས་ཀྱང་དགྲ་མི་འགྱུར་ཟེར་དེའི་ཚིག་དེའི་སྒྲུབ་བྱེད། ད་ཁྱེད་རས་བྱས་ཤག་ས་ཅིག་པའི་མི་ཐམས་ཅད་ལ་གང་གི་ཐེ་བོ་སྐྱེས་ནས་འདིར་རེ་བསྟོད་བསྔགས་བཏང་ཅིག་ག་འདྲ་ཟེར་ནས་ཁྱོན་ནས་མ་བྱེད་ག་རེ་ཟེར་འདུག་ཁེངས་པ་སྐྱེ་གི་རེད། ང་རྒྱལ་སྐྱེ་གི་རེད། ད་ང་རྒྱལ་སྐྱེས་ཚར་སོང་ཡང་ནོར་འཁྲུལ་ཤུགས་ཆེན་པོ་ཤུགས་ཤོར་ཚར་ད། ད་སྐྱེས་པའི་ཆུ་ཚོད་དེ་ལ་གང་མི་དེ་ནས་ཅིག་རྦད་དེ་ནོར་ཚར་རེད། བྱང་ཆུབ་སེམས་དཔའ་དད་བྱ་ཞིང་ཆོས་ལ་ཡིད་གཉིས་སྤོང་བྱ་སྟེ། ད་བྱང་ཆུབ་སེམས་དཔའ་དད་བྱ་ཞིང་ཟེར་ལ་དུས་ད་དོན་གཉིས་ཀྱི་ཏག་ཏག་གི་ཁ་སང་ང་ཚོས་ཀྱི་དད་པའི་རྩ་བ་བརྟན་ཆགས་ཏེ་ཟེར་ལ་དུས་ད། བདེ་སྐྱིད་ཕུན་སུམ་ཚོགས་པ་བཀྲ་ཤིས་པ་ཡོངས་རྫོགས་ལ་རྩ་བ་དེ་གཞན་ལ་ཕན་བདེ་སྒྲུབ་ཡག་གི་བརྩེ་བ་དེ་ཡིན། ད་དེ་ལ་དད་པ་ཡག་པོ་ཞིག་ཡིད་ཆེས། ད་ཡང་འདི་གཅིག་གཡས་གཡོན་གྱི་གཅིག་དེ་བཤད་འདི་ད་དེ་ལ་དོགས་པ་དེ་ཡག་སོང་རེད། ཨོ་ངས་ལྐུགས་རྟགས་ལས་ཀ་དེ་བྱས་པ་འདྲ། དཔེར་ན་ང་ཚོ་མང་གསུང་ཆོས་འདྲའི་ཚོགས་ཤུགས་རྒྱབ་གཅིག་བྱས་འདི་ད་ཁ་ཅིག་གིས་གླེན་རྟགས་རེད་ཟེར་གི་འདུག་ག་ད་རྒན་ལ་གླེན་རྟགས་འདུག་གླེན་རྟགས་འདུག་ཟེར། ཁ་ཅིག་ཡ་ད་གླེན་རྟགས་ཟེར་དེ་སྐད་ཆ་ཡག་པོ་མ་རེད་པ། ཅམ་ཅི་ལ་མ་གཏོགས་མ་སོང་ན་མེད་གང་ལ་མཆོང་གི་རེད་ཟེར་གི་ལྐུགས་རྟགས་འདིང་གི་རེད་ཟེར་གི་རེད་པ། ཁ་ཅིག་ནི་ཡང་བློ་སྟོབས་རེད་ཟེར་ནས་ད་ཅི་ད་ཚིག་བེད་སྤྱོད་བཏང་སྟངས་གཉིས་ཆགས་སོང་ངོ་། ད་བྱང་ཆུབ་སེམས་དཔའི་དཔེ་གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ་དེ་ལ་ཡང་དད་བྱ། བྱང་ཆུབ་སེམས་དཔའ་དད་བྱ་ཞིང་རྩ་བ་དོན་གྱི་རྟགས་ཀྱི་ག་ཚོད་ང་ཚོ་ཡི་རྟགས་ཀྱི་ཚིག་ད་ག་རང་རེད་ད། དད་པའི་རྩ་བ་བརྟན་བྱ་སྟེ་འོ་དེ་རེད། རྩ་བ་དད་པ་བརྟན་བྱ་སྟེ། འདིའི་དད་པ་དེ་ལས་འབྲས་ཡིད་ཆེས་ཀྱི་དད་པ་མིན་པ་བྱས། གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ། གཞན་དེ་བདེ་སྐྱིད་ཀྱི་རྩ་བ། ད་དེ་ལ་དོགས་པ་མ་ཐེབས་པ་ཞིག་འོ་དེ་ལ་ད་བྱང་ཆུབ་སེམས་དཔའི་རྩ་དོན་དུ་བ་དེ་རེད་པ། ད་དེ་ལ་དོགས་པ་དཔེར་ན་ང་ཚོ་གྲྭ་པ་གཅིག་ངོས་ནས་ཆ་མཚོན་པ་ན་ཁྱེད་རང་གི་གཡས་གཡོན་ནས་ག་ཚད་ཅིག་དང་ག་ཚད་ཤོད་ཉན་པ་ཆ་མཚོན་ཁྱེད་རང་དགོན་པ་སྡོད་ཡ་དེ་ལ་དོགས་པ་མ་ཐེབས་ཅིག་དགོས་རེད་ད། ཁྱེད་རང་དཔེ་ཆ་ལྟ་ཡ་དེ་ལ་དོགས་པ་མ་ཐེབས་ཅིག་དགོས་རེད། གཞན་དག་ག་བ་དོགས་པ་ཐེབས་འདི་ལས་ད་འགྲིག་ད་དེ་ལ་དོགས་པ་ཐེབས་བྱས་ག་ཚོད་ཅིག་ནས་ང་དཔེ་ཆ་ལྟ་གི་མེད་ང་དགོན་པ་སྡོད་གི་མེད་ཟེར་ཆགས་སོང་ད་དཔེ་ས་ས་རྩ་དོན་གང་ལས་ཚར་རེད། བྱང་ཆུབ་སེམས་དཔའི་གཞན་དེ་བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ་ཅིག་དང་བདེ་སྐྱིད་ཡོངས་རྫོགས་ལ་གང་གི་རྩ་བ་དེ་གཞན་ཡིན་པ་དེ་ལ་དོགས་པ་ཐེབས་སོང་དེའི་ལྟ་ཚུལ་དེ་ལ། བྱང་ཆུབ་སེམས་དཔའ་ལ་རང་གཅེས་པར་འཛིན་པའི་གཅེས་འཛིན་ཤོར་འགྲོ་ད། ད་ག་ཚད་དཀའ་ངལ་ག་འདྲས་ཅིག་དང་ག་འདྲས་འཕྲད་ནས་དེ་མ་ལབ་ཅིག་ད་བྱང་ཆུབ་སེམས་དཔའ་ལ། དེ་མ་ལབ་ཅིག་ཤོག་ས་དེ་འོ་དེ་རེད་པ་ད། ད་དེ་གླེང་ཕྱོགས་དབང་གིས་ཡོང་གི་རེད་ད། ང་ཚོ་གླེང་ཕྱོགས་ལ་ཞེ་པོ་ལྟོས་དེ་ཡོད་རེད་ད། མིའི་ལབ་གླེང་ལ་ཞེ་པོ་ལྟོས་དེ་ཉིད་ཆགས་དེ་ཡོད་རེད་པ། འོ་ཡ་ད་འདི་གཅིག་ད་འདི་ཡག་པོ་ཞིག་གསུངས་སོང་ངོ་། བྱས་པར་གྱུར་ཀྱང་དགྲ་མི་བྱེད། རྙེད་དང་བཀུར་སྟི་འཇིགས་བྱ་ཞིང་། ཁེངས་པ་རྟག་ཏུ་སྤང་བར་བྱ། བྱང་ཆུབ་སེམས་དཔའ་དད་བྱ་ཞིང་། ཆོས་ལ་ཡིད་གཉིས་སྤང་བར་བྱ། ད་ཐེག་པ་ཆེན་པོའི་ཆོས་ལ་ཡང་ག་འདྲས་ཡིན་ན་མ་ན་སང་སང་ག་དེ་འདྲས་ཀྱི་ཡིད་གཉིས་དེ་ཕར་སྤང་ཤོག་ཟེར་ན། འོ་ད་སྐད་ཆ་དེ་དེ་ད་འདི་བུ་དུ་ལུས་བསྲུང་བ་ལོངས་སྤྱོད་བསྲུང་བ་དགེ་བ་བསྲུང་བ་ཟེར་ན་འོ་ད་དེ་ད་ད་དེ་ཕྱིན་ཤག་ད་ནི་མ་དག་པ་དེ་རེད། ལུས་ནི་རྣམ་པར་སྦྱང་བྱས་ནས། ཕན་པའི་ལོངས་སྤྱོད་གྱུར་པ་སྟེ། འབྲས་ཆན་ལེགས་པར་ཚོས་པ་དང་། ཟེགས་མས་ལུས་སྦྱིན་ཕན་པར་གྲགས། ད་ནི་མ་དག་པ་དེ་རེད། ལུས་དག་པ་ལོངས་སྤྱོད་དག་པ། ཨ་ནི་དགེ་བ་དག་པ་ཟེར་ནས་དག་པ་གསུམ། ད་འདི་དག་འདི་ང་ཚོ་གཞན་དག་ག་གེ་ཅི་མེད་གཉིས་ཡིན་པ། ཀུན་རྫོབ་དབང་དུ་བྱས་ནས་དག་རྒྱུ་གཅིག་དང་དོན་དམ་པའི་དབང་དུ་བྱས་ནས་དག་རྒྱུ་གཅིག་བྱས། ཀུན་རྫོབ་པའི་དབང་དུ་བྱས་ནས་དག་ཟེར་ཡ་དེ་རང་དོན་ཡིད་བྱེད་ཀྱི་བསམ་པས་ཀུན་ནས་མ་བསླངས་པ་བྱས་དེའི་དྲི་མས་དག་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་ཤོད་ཅིག་ལ་ཡ་དག་ད་གོ་རྒྱུ་དག་རང་རེད། ཨ་ནི་དོན་དམ་པའི་དབང་དུ་བྱས་ནས་དག་ཟེར་ཡ་དེ་བདེན་མེད་རྟོགས་པའི་ཡེ་ཤེས་ཀྱིས་རྒྱས་བཏབ་པ་དེས་རྩིས་ཟིན་པ། ད་དེ་གཅིག་གི་ཐོག་ནས་ནི་དག་པ་ཞེ་ན་དག་པ་ད་ཁ་སང་ང་ཚོ་རྟགས་ལ་ཕྱིན་ཚར་འདི་དག་རང་རེད། དག་ཚུལ་གཞན་དག་གང་ཡང་ཡོད་མ་རེད། ག་ཚོད་ངས་རྟགས་ལན་ཡིག་རྩིས་རྒྱབ་བྱས་བཀྲུས་བྱས་ནི་དཔེ་དག་པ་དག་ཟེར་དེ་མ་དག་ད་གཅེས་འཛིན་གཉིས་ཀྱིས་རྩིས་ཟིན་པ་ཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདེན་མེད་རྟོགས་པའི་ཡེ་ཤེས་དེ་གཉིས་ཀྱིས་རྩིས་ཟིན་པ་ཅིག་བྱུང་སོང་ན་ཡང་དག་པ་ཆགས་པ་རེད། ཨ་ནི་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་དུས་ན་བདེན་པར་འཛིན་པའི་བདེན་འཛིན་གྱིས་ཟིན་སོང་ན། ཨ་ནི་ཡང་འཇིག་རྟེན་ཆོས་བརྒྱད་ཀྱི་ནང་ནས་ག་རེ་ཆགས་སོང་ཟེར་ལབ་དུས་ད་ཁྲ་བོ་ཟེར་ཆགས་རེད། ཆོས་བརྒྱད་ཁྲ་བོ། ཆོས་བརྒྱད་དཀར་ནག་ཁྲ་གསུམ་གྱི་ནང་ནས་ཁྲ་བོ་ཆགས་སོང་བ། ཡང་སྐྱོན་བརྗོད་གཅིག་ཞུགས་པ་རེད། ཀུན་རྫོབ་དབང་དུ་བྱས་ན་སྐྱོན་བརྗོད་ཁྱོན་ནས་མི་འདུག་སྟེ། དོན་དམ་དབང་དུ་བྱས་ན་སྐྱོན་བརྗོད་ཞུགས་སོང་བ་རེད། ག་དོན་མ་དྲི་མས་གོས་པའི་བཟོ་ཆགས་སོང་བ་རེད། ལུས་ནི་རྣམ་པར་སྦྱང་བྱས་ན་ཞེས། ད་འདི་གཉིས་སྦྱང་རྒྱུ་ད། དམིགས་པ་ལུས་ལ་དམིགས་ནས། ད་འདི་མ་དྲན་པ་ཉེར་བཞག་བཞི་པོ་དེ་བཤད་འགྲོ་གི། ད་འདི་གའི་མོག་བྱེད་ཤོག་ལུས་ལ་དམིགས་བཅས། རང་གཅེས་པར་འཛིན་པའི་གཅེས་འཛིན་དང་དང་། ད་འདིའི་སྐབས་དུ་ང་ཚོ་དོན་ནང་ལ་ལྟོས་དང་། དྲན་པ་ཉེར་བཞག་སྐོར་གྱི་མདོ་མང་པོ་ཞེ་པོ་སླེབས་ཡོད་ད། ཕན་པའི་ལོངས་སྤྱོད་གྱུར་པ་སྟེ། འབྲས་ཆན་ལེགས་པར་ཚོས་པ་དང་། ཟེགས་མས་ལུས་ཅན་ཕན་པ་འདྲ་ཞེས་ཏེ། འབྲས་འདི་ཚོས་པོ་ཞེ་པོ་ཅིག་ཡོད་དུ་བྱས་ན་ད་གཟུགས་པོ་ལ་ནད་བཟོ་གི་མ་རེད། འབྲས་ཚོས་ལ་མ་ཚོས་རྗེན་པའི་སུ་འདྲ་ཟེར་གི་དེ་ནི་གཟུགས་པོ་ལ་ནད་བཟོ། ཨ་ནི་ལྟོ་ཆས་ཀྱི་ནང་ལ་ཡང་ཟེགས་མ་མེད་ན། ལྟོ་ཆས་གཙང་མ་གཙང་རྐྱང་ཟས་ཤེས་ན་ནི་གཟུགས་པོ་ལ་གནོད་གི་མ་རེད། ད་ལུས་དང་ལོངས་སྤྱོད་ག་འདྲ་ཅིག་ལ་ཡིན་པ་ཆ་མཚོན་ན་རང་གཅེས་པར་འཛིན་པའི་གཅེས་འཛིན་ཀུན་ནས་བསླངས་བྱས། ལུས་ལོངས་སྤྱོད་དུས་གསུམ་བསགས་པའི་དགེ་རྩ་ལ་སོགས་པ་དེ་གའི་བེད་སྤྱོད་གཏོང་གི་བསྡད་ན་དུག་ཅན་གྱི་ཟས་ཟ་བ་དང་གཅིག་པ་རེད། འགྲིག་གི་མ་རེད་ཞེས་ནས་འོ་དེ། ད་འདི་གོ་སྟངས་འདི་ཞིག་རེད། ད་འདི་དཔེ་འདི་ལ་ཡང་། ཇི་ལྟར་ལོ་ཏོག་རྩྭས་ཁེབས་ན། ནས་ཀྱི་གཞོམ་ཞིང་རྒྱས་མི་འགྱུར། དེ་ལྟར་སངས་རྒྱས་མྱུ་གུ་ཡང་། ཉོན་མོངས་ཁེབས་ན་རྒྱས་མི་འགྱུར། ད་ང་ཚོ་གང་ག་ཞིང་པའི་ཕྲུ་གུ་སོང་ཙང་ཁ་ཐུག་མ་བཤད་བཤད་ན་ཁོ་སྟབས་བདེ་པོ་ཞིག་འདུག་ཨ། ང་ཚོས་ཞིང་ཁ་མར་བཏབ་སྤྲད་པའི་ཁ་ཐུག་ལ་ཡང་། སྐབས་རེ་སྐབས་རེ་ཞིང་ཁ་དེ་ག་ལ་ཡང་དང་པོ་ནས་སྔོ་ཚལ་གྱི་རྒྱུ་རྐྱེན་མང་པོ་ཞིག་དེ་ན་ལྷག་བསྡད་རེད་པས། ད་ཡུག་པོ་རེད་པས། དུ་བ་གཅིག་པད་ཚལ་སོགས་འདྲ་རེད་པས། དེ་འདྲའི་གི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་རམ་པ་དང་། ད་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཞེ་པོ་ད་ག་ན་ལ་ཡོད་པ་ཡིན་ན། ཨ་ནི་དེ་རམ་པ་དེ་དང་ཡུག་པོ་དེ་མང་རུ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 ་མང་ཕྱིན་པ་ཡིན་ན། གང་ས་གང་ས་ནས་ཞིང་ཁ་ཆ་ཚང་ལ་གང་ག་དཔེ་ཡུག་སྐྱི་ཆགས་བྱས་ཡུག་པོ་རྐྱང་རྐྱང་ཞིག་སྐྱེས། ཡུག་པོ་བཏབ་ཤེས་ལས་སོ་ཞིག་ལོ་ཏོག་ཁྱོན་ནས་རྒྱས་ཐུབ་ཀྱི་མ་རེད། དེ་ཡོད་དུས་ཉོ་གི་ཆུ་བཏང་པ་ཡིན་ན་འདྲ། ལུད་བརྒྱབ་པ་ཡིན་ན་འདྲ། དེ་འདྲའི་གི་རྩི་དེ་གི་ཆུ་དང་ལུད་དང་དྲོད་དང་དེ་འདྲའི་གི་ཅིག་ཁོ་ཡར་འབྲས་བུ་སྐྱེས་པ་ལ་ཡང་ནུས་ལྡན་བཟོ་བྱེད་ཀྱི་ལྷན་ཅིག་བྱེད་རྐྱེན་གྱི་རྐྱེན་དེ་གི་གང་ག་སྔོ་ཚལ་དེ་གི་ཕར་འཁྱེར་ཕྱིན་བྱས། རྩྭ་དེ་གི་འཁྱེར་ཕྱིན་བྱས། ཨ་ནི་དངོས་གནས་ཀྱི་ཅིག་ལོ་ཏོག་གི་མྱུ་གུ་རྒྱས་དགོས་ཡ་དེ་ཁྱོན་ནས་རྒྱས་ཐུབ་ཀྱི་མ་རེད། དེ་ནི་ཕྱིར་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདེན་པར་འཛིན་པའི་བདེན་འཛིན་གཉིས་ཀྱིས་ཀུན་ནས་བསླངས་བྱས་ལས་ཀ་ཅིག་བྱས་སོང་ན། ང་ཚོ་དཔེ་སངས་རྒྱས་གོ་འཕང་ཐོབ་བྱེད་ལ་ལོ་ཏོག་དགེ་བའི་ལོ་ཏོག་ག་འདྲས་རྒྱས་དགོས་ཟེར་ན་ད་ཁྱོན་ནས་རྒྱས་ཐུབ་ཀྱི་མ་རེད་ཞེས་ནས་འོ་དེ་གསུང་གི་ཡོད་ད། ཁོ་གཉིས་གཉིས་ཡར་རྒྱས་བྱེད་ལ་ཕྱིན་བྱས། ཁྱོན་ནས་རྒྱས་ཐུབ་ཀྱི་མ་རེད་ཞེས་ནས་འོ་ད་དེ་རེད་ད། དེ་བཞིན་སངས་རྒྱས་མྱུ་གུ་ཡང་། ཉོན་མོངས་ཁེབས་ན་རྒྱས་མི་འགྱུར། འདིའི་ཉོན་མོངས་ཁེབས་ན་ཟེར་དེ་ཉོན་མོངས་དེ་གཉིས་རེད་ད། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉོན་མོངས་བྱེད་པའི་ཉོན་མོངས་གཅིག་ད། བདེན་པར་འཛིན་པའི་བདེན་འཛིན་ལ་ཉོན་མོངས་བྱེད་པའི་ཉོན་མོངས་གཅིག་བྱས་ཉོན་མོངས་གཉིས། དེ་ཁེབས་པའམ་དེ་ཡར་ཁེངས་སོང་ན། ཨ་ནི་སངས་རྒྱས་ཀྱི་མྱུ་གུ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་གོ་འཕང་རིན་པོ་ཆེ་དེ་ཁྱོན་ནས་རྒྱས་ཐུབ་ཀྱི་མ་རེད་ཞེས་ནས་འོ་ད་དེ་གསུང་གི་ཡོད་ད། འོ་ད་དེ་རེད། ད་འདི་མ་ལུས་ཀྱི་དག་པ་འགོ་བཙུགས་དགོས་རེད། འདི་མདོར་བསྟན་འདི་བྱས། ལུས་ལོངས་སྤྱོད་དུས་གསུམ་བསགས་པའི་དགེ་རྩ་དག་ཚུལ་མདོར་བསྟན་བྱས། ད་ལུས་དག་སྟངས་ག་འདྲ་རེད་ཟེར་ལ་ད་འདི་ནས་མ་ད་འགོ་བཙུགས་འགྲོ་དགོས་རེད་ད། ལུས་ཀྱི་དག་པ་གང་ཞེ་ན་ཟེར་འདི་ནས་མ་རྒྱས་བཤད། འོ་ད་འདིར་བཞག་ད་འདིར་བཞག་ཞུ་གི།